ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་གྲངས་ལོ་དེ་འདྲ་ཅིག་ཚོགས་བསྡད་པ་དེ་བཞག་ཆགས་ནི་རེད། དེ་ཙམ་པ་དམིགས་བསལ་གྱི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཆི་ཟེར་གི་རེད། ཁོ་རང་ཚོ་གི་བདེ་སྲུང་ལྷན་ཁང་ཟེར་ན་དེ་གི་འགྲིག་གི་མེད་འགྲོ། དེའི་གི་ངོས་ནས་ཨ་ནི་འོས་བསྡུ་གི་བརྒྱུད་ལམ་གི་ཐོག་ནས་ད་ལྟ་ཨི་རན་ལ་ད་ཤར་དུ་དེ་སྔོན་ཁོ་རང་ཚོ་གི་ད་མོས་མཐུན་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡོད་རེད། དེ་ག་རེ་ཟེར་དུས་ཙམ་པ་ཨི་རན་གི་ཐོག་ལ་ད་རྒྱལ་སྤྱི་གི་འདྲི་གཅོད་མི་བྱེད་རྒྱུ་ཟེར་གི་རེད་བ། ད་དེ་ཤར་དུ་བཅད་རྒྱུ་ཡིན་པ། ད་དེ་རིང་ད་ཕྱི་ཟླ་9་པའི་གི་ཚེས་པ་27་གི་དགོང་དག་དེ་ལ་དངོས་སུ་ཨ་ནི་ཅིག་ཨི་རན་གི་ཐོག་ལ་རྒྱལ་སྤྱི་གི་ཁྲིམས་ཆད་དེ་གཏོང་ཡག་འགོ་བཙུགས་རྒྱུ་གི་དེ་འདྲ་གི་ཐག་གཅོད་བྱུང་བསྡད་པ་དང་། གཅིག་བྱས་གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ར་ཤི་ཡ་དང་ཨི་རན་གཉིས་བར་ལ་ད་འབྱུང་འགྱུར་གི་རྡུལ་ཕྲན་དང་ལས་གཞི་དེ་དེ་འདྲ་འབྲེལ་བའི་ཐོག་ནས་གྲོས་མཐུན་ཆེན་པོ་ཞིག་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཙམ་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་27་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་UN Security Council ལ་ཡང་འདིའི་གི་ཚོགས་ཆེན་ཚོགས་ནས་གཙོ་བོ་དེ་འདྲ་ཡིན་ན་ཨི་རན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ཨ་ནི་ཕྱི་ཟླ་9་པའི་གི་ཚེས་པ་25་ཉིན་མོ་དེ་ལ་ཚོགས་ཡོད་པ་དང་། ཨ་ནི་གཙོ་བོ་དེ་འདྲ་ཡིན་ན་ད་ཨི་རན་ནང་ལོགས་ད་ལྟ་རྡུལ་ཕྲན་གྱི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་སྐབས་སུ་ལ་ཨ་ནི་ཅིག་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས་ནང་ལ་ཚོགས་མི་15་ཡོད་དེ། དེ་15་ནང་ལོགས་ནས་འོས་བརྒྱབ་ཡོང་དུས་འོས་ནང་ལོགས་ནས་འོས་དགུ་དེ་གས་ཨ་ནི་ཅིག་ཨི་རན་ལ་ད་ལྟ་ཆི་ཟེར་གི་རེད། ཁོ་ཅིག་རྒྱལ་སྤྱི་གི་ཁྲིམས་ཆད་དེ་བསྐྱར་དུ་གཏོང་རྒྱུ་ལ་མོས་མཐུན་བྱས་ཡོད་པ་དང་། ཨ་ནི་རྒྱལ་ཁབ་གཞན་པ་ལྔ་ཙམ་གྱིས་ཨ་ནི་ཅིག་ཨི་རན་ལ་བསྐྱར་དུ་ཆི་ཟེར་གི་རེད། ཁོ་རྒྱལ་སྤྱི་གི་ཁྲིམས་ཆད་དེ་གཏོང་ཡ་ལ་ད་རྒྱབ་སྐྱོར་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་ནས་མཐའ་མ་དེ་ལ་ག་རེ་བྱུང་འདུག་ཟེར་དུས་ཙམ་པ་ཨི་རན་གི་ཐོག་ལ་ད་རྒྱལ་སྤྱི་གི་ཁྲིམས་ཆད་བསྐྱར་དུ་གཏོང་རྒྱུ་ཡིན་པ་དེ་ད་ཡོངས་གྲགས་ཀྱི་ཐོག་ནས་ཐག་གཅོད་ཟིན། དེ་རིང་དགོང་དག་དེ་ལ་དངོས་སུ་ལག་བསྟར་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་2015་ལོ་ལ་ཨི་རན་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཆི་ཟེར་གི་རེད། ཁོ་ཅིག་ཡུ་རོབ་ནང་ལོགས་རྒྱལ་ཁབ་གཙོ་བོ་གསུམ་E3་ཟེར་ཡ་ཅིག་ཡོད་རེད་པ། ད་དེ་གཙོ་བོ་ཡིན་ན་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་དང་དབྱིན་ཇིའི་རྒྱལ་ཁབ་ཧྥ་རན་སི་གསུམ་ཡིན་པ། ད་དེའི་གི་ཐོག་ལ་ཨ་མི་རི་ཀ་ཡོད་པ་དེ་འདྲ་ཅིག་ཆགས་འདུག་རེད། ད་སྐབས་དེ་དུས་ཁོ་རང་ཚོ་ཕར་ཚུར་གྲོས་མཐུན་བཞག་ནས་ཨི་རན་ནང་ལོགས་ལ་ད་རྡུལ་ཕྲན་གྱི་དམིགས་བསལ་གྱི་ནུས་པ་དང་དེ་འདྲ་གི་ཐོག་ལས་ཁོ་རང་ཚོ་གི་ལས་གཞི་བཙོང་བ་ཡིན་ན་དེའི་ཆོག་པ་བྱས། ད་དེ་མ་ཡིན་པ་གི་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་དང་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་རྡུལ་ཕྲན་མཚོན་ཆ་ལ་དགོས་པའི་གི་ཆེས་གནད་འགག་ཆེ་བའི་གི་ད་གཏེར་རྫས་ཡུ་རེ་ནམ་ལོ་ཡ་དེ་ཚོ་འཕེལ་རྒྱས་ཆེན་པོ་གཏོང་བ་ཡིན་ན་དེའི་རང་བཞིན་གྱི་མི་ཆོག་རྒྱུ་དང་། ད་དེ་འདྲ་གི་ཁོ་རང་ཚོ་བར་ལ་ཁྲིམས་འཆར་བཞག་ནས་སྐབས་དེ་དུས་དེ་ནས་ཨི་རན་ལ་ད་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་ཆད་མ་གཏོང་བ། རྒྱལ་སྤྱི་གི་ཁྲིམས་ཆད་མ་གཏོང་བ་ཐོག་ནས་དེ་འདྲ་གི་གྲོས་མཐུན་གྱི་ཐོག་ནས་ཁོ་རང་ཚོ་མུ་མཐུད་ནས་ལས་གཞི་དེ་བཙོང་ཡ་ལ་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཆགས་བསྡད་རེད། ཡིན་པ་ཡིན་ནའི་ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་དེ་སྔོན་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཨི་རན་ནང་ལོགས་ཀྱི་དམིགས་བསལ་གྱི་ཨི་རན་གྱི་རྡུལ་ཕྲན་བཟོ་སྐྲུན་བྱེད་ས་གི་ལས་གཞི་ས་ཚིགས་དེ་ནང་ལ་དྲག་རྒོལ་བྱས་ནས་ཨ་ནི་ཅིག་མཐའ་ན་རྒྱལ་སྤྱི་གི་ད་རྡུལ་ཕྲན་གྱི་ནུས་པ་ལྟེ་གནས་ཁང་ཟེར་གི་རེད་བ། International Atomic Energy Agency ལོ་ཡ་འདི་ཚོ་གི་ཡིན་ན་མཐའ་མའི་ཐག་གཅོད་ཨི་རན་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་ད་གང་ལྟར་དེ་འདྲ་གི་ཉེས་འཛུགས་ཀྱི་འོག་ནས་ཨ་ནི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་རེད། དེ་ནས་རྗེས་སུ་ད་ཡུན་རིང་པོ་ཅིག་གི་རྗེས་སུ་ལ་ཨ་ནི་ད་ལྟ་IAEA ལོ་ཡ་ད་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ཡོད་པའི་གི་རྡུལ་ཕྲན་མཚོན་ཆ་གི་ལས་གཞི་བརྟག་དཔྱད་ཞིབ་འཇུག་དེ་ཚོ་ཨི་རན་ནང་ལོགས་ལ་རྗེས་སུ་ད་སྔོན་མ་བཏང་ཡོད་མ་རེད། རྗེས་སུ་བཏང་ནས་ཨ་ནི་ཁོ་རང་ཚོ་ཕར་ཚུར་སྐད་ཆ་བཤད་ནས་ད་ལྟ་ཨི་རན་ནང་ལོགས་ལ་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་མི་བཟོ་ཡ་ལ་རྡུལ་ཕྲན་གྱི་ད་ནུས་ཤུགས་དེ་འདྲ་འདོན་སྤེལ་བྱེད་རྒྱུ་ལ་ཨི་རན་གྱིས་བཤད་བསྡད་པ་དེ་ནུས་ཤུགས་དེ་འདྲ་འདོན་སྤེལ་བྱེད་རྒྱུ་ལ་ཁོ་རང་ཚོ་གི་ཉམས་ཞིབ་བྱེད་བཞིན་པ་ཅིག་གནད་དོན་ཆགས་བསྡད་ཡོད། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ཨ་ནི་ཕྱི་ཟླ་9་པའི་ཚེས་པ་25་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་གི་ངོས་ནས་ད་ཡོངས་གྲགས་ཀྱི་ཐོག་ནས་ཨི་རན་ལ་2015་ལོ་གི་རྒྱལ་སྤྱི་གི་ཁྲིམས་ཆད་དེ་བསྐྱར་དུ་མགོ་ནས་རྒྱབ་རྒྱུ་ལ་ཐག་གཅོད་ཟིན་ནས་དེ་རིང་ལག་བསྟར་དངོས་སུ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་དང་འབྲེལ་བའི་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀས་ཨ་ནི་ད་རེས་ཀྱི་ཨི་རན་གྱི་ཐོག་ལ་བསྐྱར་དུ་རྒྱལ་སྤྱི་གི་ཁྲིམས་ཆད་གཏོང་རྒྱུ་དེ་མི་གཏོང་ཡ་དེ་དུས་ཚོད་ཕར་འགྱངས་གཏོང་དགོས་རྒྱུ་གི་དེ་འདྲ་གི་ཁོ་གཉིས་ཚོ་གི་གྲོས་འཆར་ཅིག་ཁུར་ཤག་ད་དེ་འདྲ་ཡིན་ན་ཟླ་བ་6་གི་རིང་ལ་2026་གི་ཕྱི་ཟླ་4་པ་ཚེས་བར་དུ་ལ་ཕར་འགྱངས་བྱེད་རྒྱུ་གི་དེ་འདྲ་གི་གྲོས་འཆར་ཅིག་ཁུར་འདུག་དེ་ཡིན་པ་ཡིན་ནའི་ད་གྲོས་འཆར་དེ་ལ་ཨ་ནི་རྒྱབ་སྐྱོར་མ་ཐོབ་པ་མཐའ་མ་དེ་ལ་ཤོར་ནས་ཨ་ནི་ཤོར་ནས་ཟེར་ནས་ངས་གོང་དུ་ཞུས་པ་ནང་བཞིན་གི་དགུ་ཙམ་ཅིག་གི་རྒྱབ་སྐྱོར་མ་བྱས་པ་བཞི་ཙམ་ལྔ་ཙམ་ཅིག་གི་རྒྱབ་སྐྱོར་བྱས་ནས་མཐའ་མ་དེ་ལ་ད་གྲོས་འཆར་དེ་ལམ་ལྷོང་མ་བྱུང་པ་དེ་འདྲ་ཅིག་ཆགས་ནས་ཨ་ནི་ཨི་རན་གྱི་ཐོག་ལ་ད་ཆི་ཟེར་གི་རེད་གོ་ཅིག་རྒྱལ་སྤྱི་གི་ཁྲིམས་ཆད་བཅད་རྒྱུ་ཡིན་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡ་དང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་ཡིན་ན་ད་ད་ལྟ་ཁོ་རང་ཚོ་གི་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་ཕི་ནང་ལ་ཡོད་པའི་གི་དམིགས་བསལ་གྱི་ས་ཁུལ་ནང་ལོགས་ལ་ད་གནད་དོན་མང་པོ་ཅིག་བརྟན་ལྷིང་མི་ཡོང་ཡ་ད་དེ་འདྲ་རྒྱ་ཆེ་ཆེ་ཆེ་ལས་བཟོ་ཡ་ཅིག་མ་གཏོགས་གཞན་པ་གང་ཡང་ཡོད་མ་རེད་ཟེར་ཡ་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་བསྡད་པ་ཆགས་བསྡད་ཤག་ད་འོ་ན་རྒྱལ་སྤྱི་གི་ཁྲིམས་ཆད་ག་རེ་ག་རེ་གཙོ་བོ་རེད་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ད་ཨི་རན་གྱི་བདག་དབང་ མཁའ་དངོས་མང་པོ་ཅིག་འདྲ་ཡིན་ན་རྒྱལ་ཁབ་གཞན་པ་དེ་འདྲ་མང་པོ་ལ་ཡོད་དེ་དུས་ཨེ་ཟེཊ་ལབ་ཀྱི་རེད་བ། ད་དེ་ཚོ་བཀག་སྡོམ་བྱེད་རྒྱུ་དང་མཉམ་དུ་ཨ་ནི་ད་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་གིས་ཨི་རན་ལ་དམིགས་བསལ་གྱི་མཚོན་ཆ་བཙོང་རྒྱུ་དེ་ཚོ་བཀག་རྒྱུ། དེ་བཞིན་གྱི་འབར་མདེལ་གྱི་རིགས་བཟོ་གྲྭ་དེ་འདྲ་ད་ཅིག་བཀག་རྒྱུ་ཟེར་གྱི་རེད་བ། ད་གང་ལྟར་དེ་ཚོ་གཙོས་པའི་གི་ཨ་ནི་འཛམ་གླིང་གི་རྒྱལ་སྤྱིའི་ཁྲིམས་ཆད་བཅད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་བའི་གི་ཨི་རན་གྱི་ཡིན་ན་ཨ་ནི་ཨ་མི་རི་ཀ་གཙོས་པའི་གི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་རོབ་ཀྱི་རྒྱལ་ཁབ་གསུམ། ད་དེ་སྔོན་ཁོ་རང་ཚོ་གྲོས་འཆར་བཞག་པའི་སྐབས་སུ་ལ་གཙོ་བོ་ཁས་ལེན་བྱེད་མཁན་གྱི་རྒྱལ་ཁབ་གསུམ་དེ་ཚོ་ལ་ཨ་ནི་སྐྱོན་བརྗོད་ཆེན་པོ་བྱས་ནས་དེ་ཚོ་གི་མགོ་སྐོར་གཏོང་རྒྱུ་དང་ཁོ་རང་ཚོ་གི་སྔོན་མ་ཁ་ཆེམས་བཞག་པ་དེ་ཨ་ནི་ཅིག་རྦད་དེ་ད་མེད་པ་བཟོས་སོང་ཟེར་ཡ་བརྗོད་རེད་བ། གང་ལྟར་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་རེད་དེ་ཤག་ད་དེ་རྒྱུ་མཚན་གཙོ་བོ་ག་རེ་བྱས་ནས་ཨི་རན་ལ་གཏོང་རེད་ཟེར་དུས་ཙམ་པ། ད་ཨི་རན་གྱིས་ཨ་ནི་ཅིག་སྔོན་མ་གི་གྲོས་འཆར་བཞག་པ་ནང་བཞིན་གྱི་གྲོས་མཐུན་བཞག་པ་ནང་བཞིན་གྱི་རྡུལ་ཕྲན་གྱི་མཚོན་ཆ་ད་དེ་འདྲའི་རྒྱ་སྐྱེད་གཏོང་རྒྱུ་ལ་ཡུ་རེ་ནམ་ཟེར་ཡ་དེ་ཧ་ལས་པ་གི་འཕེལ་རྒྱས་ཆེན་པོ་མི་གཏོང་རྒྱུ་ཟེར་ཡ་དེ་ཨ་ནི་བྱས་ཡོད་པའི་གི་དེ་འདྲའི་གི་ཁྲིམས་འགལ་གྱི་ལས་ཀ་ལས་པའི་གི་རྒྱུ་མཚན་གྱི་ཐོག་ནས་ཉེས་དམིགས་ཀྱི་འོག་ནས་དེ་འདྲའི་བྱས་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་གཉིས་པ་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ། ད་གཉིས་པ་དེ་འདྲ་ཡིན་ན་ཕྱི་ཟླ་9་པའི་གི་ཚེས་པ་26་ཉིན་མོ་ཁ་རྩང་དེ་ལ་ད་ཨི་རན་དང་ར་ཤི་ཡ་གཉིས་བར་ལ་རྡུལ་ཕྲན་གྱི་ནུས་པ་ད་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཁོ་གཉིས་བར་ལ་གྲོས་མཐུན་ཅིག་བཞག་ཡོད་པའི་གི་གནད་དོན་ཆགས་བསྡད་ཤག་ད་གྲོས་མཐུན་དེ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་དབྱིན་ཇི་ནང་ལབ་པ་ཡིན་ན་Nuclear Power Plant ལབ་ཡ་ད་དེ་འདྲ་རེད་ཤག་ད་དེ་འདྲ་མི་འདྲ་བ་བཞི་ཁོ་གཉིས་བར་ལ་ཨ་ནི་བཙུགས་རྒྱུ་ཡིན་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་ད་ཨི་རན་དང་ཨ་ནི་ཅིག་ད་ལྟ་ར་ཤི་ཡ་གི་རྡུལ་ཕྲན་དེ་འདྲ་སྟངས་འཛིན་བྱེད་མཁན་ཁོ་རང་ཚོར་ཡོད་ན་མེད་ན་ཅིག་དེ་རོ་ཟ་ཀྲོམ་ལབ་ཀྱི་འདུག་བ། དེ་གཉིས་བར་ལ་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་འོ་ན་འདི་གི་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་སྒོར་མོ་གི་རིན་ཐང་ག་ཚོད་ཙམ་གི་ཁོ་གཉིས་བར་ལ་གྲོས་མཐུན་བཞག་འདུག་ཟེར་དུས་ཙམ་པ། ད་རྡུལ་ཕྲན་གི་ནུས་པ་རྒྱ་སྐྱེད་གཏོང་རྒྱུ་ལ་དེ་སྒོར་མོ་དེ་ཐེར་འབུམ་25་གི་རིན་ཐང་ཡོད་པའི་གི་ཁོ་གཉིས་བར་ལ་བཞག་ཡ་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་Generation3་ལབ་ནས་ད་ང་ཚོ་གི་རྒྱུད་པ་འདྲ་མ་སོང་དེ་གསུམ་པ་ཟེར་གྱི་རེད་བ། དེ་འདྲ་གི་ད་རྡུལ་ཕྲན་གྱི་ནུས་པ་རྒྱ་སྐྱེད་གཏོང་རྒྱུ་དེ་འདྲ་གི་གནད་དོན་ཆགས་བསྡད་པ་ཅིག་རེད། དེ་ཆགས་དེ་ད་ག་པར་བཙུགས་ཡ་རེད་འདུག་ཟེར་དུས་ཙམ་པ། གཙོ་བོ་དེ་འདྲ་ཡིན་ན་ཨི་རན་གྱི་ད་ལྟ་ས་ཆ་སི་རིག་གི་ལབ་ཡ་དེ་དང་ཧོར་མོ་ཛི་གན་ཟེར་ཡ་དེ་འདྲ་གི་ཞིང་ཆེན་གཉིས་འདུག་དེ་གཉིས་ནང་ལོགས་ལ་བཙུགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་ན་ད་ལྟ་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་གི་རྡུལ་ཕྲན་གྱི་ནུས་པ་འདི་བརྒྱུད་ནས་ཨ་ནི་གློག་གི་ད་ལྟ་གློག་གི་ནུས་པ་ལྟ་རྒྱུ་ཡོད་རེད་བ། དེའི་གི་ས་ཡ་གི་ད་ཚད་གཞི་ཡོད་བསྡད་པ་དེ་ལ་མེ་ག་ཝ་ཊི་ལབ་ཀྱི་རེད་བ། དེ་འདྲའི་5000་ཙམ་ཅིག་འདོན་ཐུབ་ཤེས་ཡ་ལ་གློག་རེད། ད་གློག་དེ་འདྲའི་ད་5000་ཙམ་ཅིག་མེ་ག་ཝ་ཊི་ལབ་ཡ་དེ་འདྲའི་འདོན་པ་བྱེད་རྒྱུ་ལ་རེ་བ་ཡོད་པའི་གི་དེ་འདྲ་གི་གནས་ཚུལ། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་ཨི་རན་ནང་ལོགས་དམིགས་བསལ་གྱི་གློག་དེ་ཚོ་ཧ་ཅང་གི་ཉུང་སྐྱོན་ཐེབས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་དང་མཉམ་དུ་ཁོ་གཉིས་བར་ལ་འབྱུང་འགྱུར་2040་ཐམ་པ་གི་བར་དུ་ལ་ཁོ་གཉིས་བར་ལ་ད་ཆི་ཟེར་གི་རེད། གློག་གི་ནུས་ཚད་ཀྱི་ཐོག་ནས་བཤད་ན་ས་ཡ་བྱས་དེ་ནི་ཐེར་འབུམ་ཟེར་ཡ་ཡོད་རེད་བ། དེ་ལ་གི་ག་ཝ་ཊི་ལབ་ཀྱི་རེད་བ། GW། འོ་ད་དེ་འདྲའི་20་ལྷག་ཙམ་ཅིག་ཨ་ནི་ཅིག་ཁོ་གཉིས་བར་ལ་ཆི་ཟེར་གི་རེད། ཁོ་ཡང་ཅིག་མ་འོངས་པ་ལ་གྲོས་མཐུན་བཞག་རྒྱུ་ཡིན་པ་དང་། ཨ་ནི་སྐབས་དེ་དུས་རྡུལ་ཕྲན་གྱི་ནུས་ཤུགས་ཚན་པ་དེ་འདྲ་ཡིན་ན་བརྒྱད་ཙམ་ཅིག་བཟོ་སྐྲུན་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཁོ་གཉིས་ནས་བར་ལ་ད་གྲོས་མཐུན་བཞག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཞག་འདུག་བྱས། ད་གཞན་པ་དེ་འདྲ་བཞག་ཚར་བ་དེ་ཡིན་ཙམ་པ་ད་དེ་གི་རང་བཞིན་གྱི་ཨ་ནི་ཨི་ཟི་རལ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་མང་པོ་ལ་རང་བཞིན་གྱི་བརྡབ་གསིག་བཟོ་རྒྱུ་དང་ཨ་ནི་ཅིག་དོགས་པ་བཟོ་རྒྱུ། དེ་བཞིན་གྱི་ཉེན་ཁ་བཟོ་རྒྱུ་གི་གནད་དོན་ཛ་དྲག་ཅིག་ཆགས་ནས། ད་དེ་དང་འབྲེལ་བའི་ཐོག་ནས་ལས་འགུལ་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡར་ལངས་ཞུ་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།